ཟེར་རིགས་ངོས་ནས། ཨ་ནི་ལས་ཀ་འདྲ་པོ་ཅིག་འགོ་བཙུགས་བྱས་པ་དེ་ལ་བབ་ཚུལ་དུ་བརྩམས་པ་ཟེར་གྱི་རེད། བརྩམས་པ་ཟེར་ན་འགོ་བརྩམས་པ་ཟེར་གྱི་རེད་བ། བྱ་བ་འགོ་བརྩམས་པ་ཟེར་གྱི་རེད་བ། བབ་ཅོལ་ཟེར་ན་མ་བརྟགས་པ་ཟེར་གྱི་རེད། མ་བརྟགས་པ་བརྟག་དཔྱད་མ་བྱས་པའི་སྐད་ཆ་རེད། བརྟག་དཔྱད་ཞིབ་འཇུག་མ་བྱས་པའི་སྐད་ཆ་རེད། བརྟག་དཔྱད་ཞིབ་འཇུག་མ་བྱས་པའམ་བྱས་ཀྱང་། ཨ་ནི་ཞིབ་ཏུ་བརྟག་དཔྱད་ཞིབ་འཇུག་མ་བྱས་པ། དེ་ཚོ་ལ་བབ་ཚུལ་དུ་བརྩམས་པ། དེ་འདྲའི་ལས་ཀ་དེ་འགོ་བརྩམས་བྱས་པ་ཡིན་ན་དེ་ལ་བབ་ཅོལ་དུ་བརྩམས་པ་ཟེར་གྱི་རེད། བབ་ཅོལ་དུ་བརྩམས་པ་ཟེར། བབ་ཅོལ་ཟེར་ན་མ་བརྟགས་པ་ཟེར་གྱི་རེད། ད་དོན་དག་ལ། མ་བརྟགས་པའམ་གལ་སྲིད་བརྟགས་ན་ཡང་ལེགས་པར་མ་བརྟགས་པ། དེ་ལ་བབ་ཅོལ་ཟེར་གྱི་རེད། དེ་འདྲའི་སྒོ་ནས་ལས་ཀ་འགོ་བརྩམས་བྱས་པ་གང་དང་གང་ཡིན་པའམ་ཟེར། ད་དེ་འདྲ་ཡིན་ན་འགྲིག་གི་རེད་བ། དེ་འདྲ་ཡིན་ན་ཁོ་ད་ལས་ཀ་ཏོག་ཙམ་བྱས་ཚར་བ་ཡིན་ན། ཨོ་ད་ཁ་སང་བསམ་བློ་ཡག་པོ་བཏང་མི་འདུག་ད་གཡུག་བཞག་གི་མི་འགྲོ། གཡུག་བཞག་ན་འགྲིག་གི་རེད། ད་ནི་ཕལ་ཆེར་ཐིག་ཙམ་ན་ཏག་ཏག་བསྡད་ཀྱི་མི་འདུག་བསམ་ན་གཡུག་བཞག་ན་འགྲིག་གི་རེད། དེ་ཁོ་དང་པོ་ཉིད་ནས་བརྟག་དཔྱད་ཞིབ་འཇུག་ཡག་པོ་བྱས་ཡོད་མ་རེད། ཨ་ནི་ཅིག་ཞེ་པོ་ཅིག་གི་གྲ་སྒྲིག་འདྲ་པོ་མང་པོ་བྱས་ཡོད་མ་རེད། ཁ་ཚ་གི་ཚིག་གི་སྒོ་ནས་ལས་ཀ་ཅིག་འགོ་བརྩམས་བྱས་པ་རེད་བ། བབ་ཅོལ་བརྩམས་པ་གང་ཡིན་པ། གང་ཞིག་ལེགས་པར་མ་བརྟགས་པ། གལ་སྲིད་བརྟག་དཔྱད་བྱས་པ་ཡིན་ན་བརྟག་དཔྱད་ཞིབ་འཇུག་ཡག་པོ་མ་བྱས་པ། ཞིབ་ཅིང་ཕྲ་བའི་བརྟག་དཔྱད་ཞིབ་འཇུག་མ་བྱས་པ། གང་ཞིག་ལེགས་པར་མ་བརྟགས་པ། དེ་འདྲ་གྱི་སྒང་ནས་ཨ་ནི་ལས་ཀ་འདི་དང་འདི་བྱེད་ཀྱི་ཡིན། འདི་དང་འདི་བྱེད་ཀྱི་ཡིན་ཁས་བླངས་དམ་བཅའ་བྱས་པ་ཡིན་ན་འདྲ། ཨ་ནི་ལས་ཀ་དེ་དང་དེ་འགོ་བརྩམས་བྱས་པ་ཡིན་ན་འདྲ། གང་ཡིན་ཀྱང་། དེ་ནི་དམ་བཅའ་བྱས་གྱུར་ཀྱང་བྱའམ་བཏང་ཞིག་བཏང་ལ་རེ་ཟེར་ཏེ། དེ་འདྲའི་སྒོ་ནས་ལས་ཀ་ཅིག་འགོ་བརྩམས་བྱས་པ་ཡིན་ན་ད་མུ་མཐུད་ནས་བྱས་ན་འགྲིག་གི་རེད། བཞག་བཞག་ན་འགྲིག་གི་རེད། བསྐྱར་དུ་ཁྱེད་རང་གིས་དེ་ནི་དཔེ་བརྟག་དཔྱད་ཞིབ་འཇུག་ཡང་བྱེད་ཕྱོགས་རྒྱག་ན་འགྲིག་གི་རེད། ག་རེ་ཡིན་ན་འགྲིག་གི་རེད་བ་ཟེར། ད་དེ། ང་རང་ཚོ་འཇིག་རྟེན་གྱི་བྱ་བ་ཆུང་ཆུང་གི་དེ་ཚོ། ཅིག་ཚོང་ཁེ་སྤོགས་ལ་སོགས་པ་དེ་འདྲའི་རེད། ཞིང་ལས་འབྲོག་ལས་ལ་སོགས་པ་རེད། དེ་འདྲའི་ལ་སོགས་པ་འཛུགས་སྐྲུན་ལ་སོགས་པ་རེད། རྣམ་གྲངས་དང་དེ་འདྲའི་ག་འདྲ་ཅིག་ཡིན་ན་དང་པོ་ཡག་པོ་དང་རང་གི་བརྟག་དཔྱད་ཞིབ་འཇུག་མ་བྱས་པ། བརྟག་དཔྱད་ཞིབ་འཇུག་བྱས་པའི་དབང་བཏང་བ་ཡིན་ན་ཞིབ་ཅིང་ཕྲ་བའི་བརྟག་དཔྱད་ཞིབ་འཇུག་མ་བྱས་པ། དེ་འདྲའི་དབང་གིས་ཁས་བླངས་བྱས་པ། དམ་བཅའ་བྱས་པ། ཨ་ན་ལས་ཀ་དེ་འགོ་རྩོམ་བྱས་པ། དེ་འདྲའི་གི་རིགས་དེ་ཚོ་ལ་ད་བྱས་ན་འགྲིག་གི་རེད། མ་བྱས་ན་འགྲིག་གི་རེད། སླར་ཡང་བརྟག་དཔྱད་ཞིབ་འཇུག་ལེགས་པར་བྱས་ན་ཡང་འགྲིག་གི་རེད། དེ་ཙམ་དཀའ་གི་ག་མ་རེད་ཟེར། བྱའམ་བཏང་ཞིག་རེད། བྱས་ན་འགྲིག་གི་རེད། མ་བྱས་པ་བཏང་བཞག་ན་འགྲིག་གི་རེད། སླར་ཡང་བརྟག་དཔྱད་ཞིབ་འཇུག་བྱས་ནའང་འགྲིག་གི་རེད། བྱའམ་བཏང་ཞིག་བཏང་ལ་རེ། བརྟགས་པའི་རིགས་ཟེར་དུས་སླར་ཡང་བརྟག་དཔྱད་བྱས་ནའང་འགྲིག་གི་རེད་ཟེར། འགྲིག་གི་རེད་དེ། དེ་ཙམ་ག་ཡོད་མ་རེད་ཅེས་པ་རེད། ཡིན་ན་ཡང་ཟེར་དགོས་རེད། ད་དེ་འདྲའི་འཇིག་རྟེན་བྱ་བའི་རིགས་ལ། ཚོང་ལས་འབྲོག་ལས་ཞིང་ལས་ལ་སོགས་པའི་འཛུགས་སྐྲུན་ལ་སོགས་པ་དེ་འདྲའི་ལ་སོགས་པ་ཨ་ན་མི་གཞན་ལ་ཁས་བླངས་དམ་བཅའ་བ་ལ་སོགས་པ་དེ་ཚོ་གི་རིགས་དེ་ཚོ་ལ། དང་པོ་བརྟག་དཔྱད་ཡག་པོ་བྱས་ཡོད་མ་རེད། གལ་སྲིད་བྱས་ན་ཡང་ཞིབ་ཅིང་ཕྲ་བའི་བརྟག་དཔྱད་བྱས་ཡོད་མ་རེད། ཡིན་ན་ཁོ་བྱེད་རྒྱུའི་ལས་ཀ་དེ་ཡང་ག་འདྲས་ཅིག་རེད་ཟེར་ན། ད་ཁོ་ཚེ་འདིའི་འཛུགས་སྐྲུན་ལ་སོགས་པ་ཚོང་ཁེ་སྤོགས་ལ་སོགས་པ་དེ་འདྲའི་གི་ཙམ་ཞིག་གི་ཨ་ནི་བྱ་བ་ཆུང་ཆུང་ཤ་སྟག་རེད། དེ་ཡིན་ཙང་ད་མུ་མཐུད་ནས་བྱས་ན་འགྲིག་གི་རེད། བཞག་ན་འགྲིག་གི་རེད། སླར་ཡང་བརྟག་དཔྱད་བྱས་ན་འགྲིག་གི་རེད་ཟེར། ཡིན་ན་ཡང་ད་གོང་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཨ་ནི་ཆོ་གས་བཟུང་བ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཁས་བླངས་དམ་བཅའ་བ་རེད། འདི་ནི་ད་བཞག་ཆོག་ཆོག་བཏང་ཆོག་ཆོག་ད་དེ་འདྲས་ཅིག་རེད་པས་ཟེར་ན་ད་རྩ་ནས་མ་རེད་ཟེར། ད་དོན་དག་དེ་ཟེར་གི་བ་ད་དེ། འདི་ནི་དེ་ལྟར་རིགས་ཀྱི་མ་རེད་ཟེར། འདི་ནི་བྱང་ཆུབ་སེམས་དཔའི་སྡོམ་པ་ང་རང་ཚོ་ཁས་བླངས་པའི་སོ་སོའི་དགེ་སློང་སྡོམ་པ་ཡིན་ན་འདྲ། དགེ་བསྙེན་སྡོམ་པ་ཡིན་ན་འདྲ། ཨ་ནི་དགེ་ཚུལ་སྡོམ་པ་ཡིན་ན་འདྲ། བྱང་ཆུབ་སེམས་དཔའི་བསླབ་པ་ཡིན་ན་འདྲ། ཕལ་ཆེ་བ་ང་རང་ཚོ་མང་པོ་ཅིག་ཁས་ལེན་ཚར་རེད། མང་པོ་ཅིག་ཁས་བླངས་དམ་བཅའ་གང་ག་བྱས་ཚར་བ་རེད། འོ་ད་ཁས་བླངས་དམ་བཅའ་བ་བྱ་བ་འདི་དེ་འདྲས་བྱས་བྱས་ད་བཞག་ཆོག་ཆོག་བཏང་ཆོག་ཆོག་བྱས་ན་འགྲིག་པ་མ་བྱས་ན་འགྲིག་པ། སླར་ཡང་བརྟག་དཔྱད་བྱས་ན་འགྲིག་པ། དེ་འདྲའི་རིགས་དེ་རེད་པས་ཟེར་ན། འོ་ད་དེ་མ་རེད་ད་ཟེར། དོན་དག་དེ་ཞུ་གི་ཡོད་རེད། དེ་མ་རེད་ཟེར། དེ་ག་འདྲ་རེད་ཟེར་ན། དེ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། མ་འདྲ་བའི་སྔ་མ་དང་མ་འདྲ་བའི་རྒྱུ་མཚན་ག་རེ་རེད་ཟེར་སོང་ན། སངས་རྒྱས་རྣམས་དང་དེ་ཡི་སྲས། ཤེས་རབ་ཆེན་པོས་གང་བརྟགས་ཤིང་། ད་ཇི་ལྟར་དུས་གསུམ་མགོན་པོ་རྣམས་ཟེར་འདུག་གས། དུས་གསུམ་དུ་བཞུགས་པའི་སངས་རྒྱས་ཀྱི་མགོན་པོ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས། སེམས་ཅན་ཐམས་ཅད་ཕན་བདེ་སྒྲུབ་པའི་ཆེད་དུ་དོན་ག་རེ་མཆོག་ཏུ་གྱུར་པ་རེད་དོ། ཉམས་ལེན་ག་རེ་བྱས་ན་ཡག་ག་དོ་ཅེས་བྱས། དུས་གསུམ་དུ་བཞུགས་པའི་སངས་རྒྱས་རྣམས་ཀྱིས་དོན་པའི་དུས་རིང་པོའི་བར་དུ་བརྟག་ཅིང་དཔྱད་ནས། བྱང་ཆུབ་སེམས་འདི་ཉིད་འདི་ཁོ་ན་ཨ་ནི་ཕན་ཡོན་ཆེ་བ། རིན་ཆེ་བ། གཟིགས་པ་རེད། ད་དོན་དག་སངས་རྒྱས་རྣམས་དང་གཅིག་ནས། གཅིག་ནས་དེ་ཡི་སྲས། ཤེས་རབ་ཆེན་པོ་བྱམས་པ་དང་འཇམ་དབྱངས་ལ་སོགས་པ་དེ་དག་གིས་ཀྱང་ཨ་ནི་བརྟགས་ཤིང་དཔྱད་བྱས་བྱས་ཨ་ནི་བྱང་ཆུབ་སེམས་འདི་ཁོ་ན། འགྲོ་བའི་ཕན་བདེ་སྒྲུབ་ཡག་ཆ་རྐྱེན། འགྲོ་བའི་རེ་འདོད་སྐོང་ཡག་ཆ་རྐྱེན། སྡིག་ཅན་ཐར་པར་བྱེད་པའི་ཆ་རྐྱེན་ཟེར་ན་འདྲ། སྙིང་པོ་མཆོག་ཏུ་གྱུར་པ་དེ་ཁོ་ན་གཟིགས་པ་རེད་ཟེར། སངས་རྒྱས་རྣམས་དང་ དེས་ཟེར། དུས་གསུམ་དུ་བཞུགས་པའི་སངས་རྒྱས་ཐམས་ཅད་ཀྱིས་ཀྱང་ད་བྱང་ཆུབ་སེམས་ལས་ལྷག་པའི་ད་འགྲོ་བའི་ཕན་བདེ་སྒྲུབ་ཡག་དང་འགྲོ་བའི་རེ་སྐོང་སྐོང་ཡག་དང་རང་གི་རང་གཞན་གཉིས་ཀའི་དོན་སྒྲུབ་ཡག་གི་ད་ཆོས་མཆོག་ཏུ་གྱུར་པ་དེ་གཟིགས་པ་རེད། དེ་ཙམ་དུ་མ་ཟད་པའི་སངས་རྒྱས་ཀྱི་སྲས་ཤེས་རབ་ཆེན་པོ། ཤེས་རབ་རྣམས་ཀྱི་མཆོག་ཏུ་གྱུར་པ་ཤཱ་རིའི་བུ། མོའུ་འགལ་གྱི་བུ། བྱམས་པ་དང་འཇམ་དབྱངས་ལ་སོགས་པ། འོ་དེ་ལྟ་བུ་བྱམས་འཇམ་དབྱངས་ལ་སོགས་པའི། དེ་ནི་པའི་ཤེས་རབ་ཆེན་པོ་གང་བརྟགས་ཤིང་། ཤེས་རབ་ཆེན་པོ་རྣམས་ཀྱི་བསླབ་པ་འདི་བྱང་ཆུབ་སེམས་དཔའི་སྡོམ་པ་དེ་བརྟགས་ཤིང་དཔྱད་པ་རེད། བརྟགས་ཤིང་དཔྱད་ནས་མཐར་བྱང་ཆུབ་སེམས་འདི་འབའ་ཞིག་ཐག་བཅད་ནས་འདི་ལ་ཉམས་ལེན་མཐིལ་དུ་མཛད་པ་རེད། དེ་ཙམ་དུ་མ་ཟད་པའི་བདག་ཉིད་ཀྱིས་ཀྱང་བརྟགས་ཤིང་བདག་ཉིད་ཀྱིས་ཀྱང་བརྟག་དཔྱད་བྱས་པ་རེད། འདི་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་ཏོག་ཙམ་འདྲ་མ་རེད། སྡོམ་པ་གཞན་དག་ཡིན་ན་ག་རེ་རེད་ཟེར་ན། དཔེར་ན་དགེ་བསྙེན་སྡོམ་པ་ཡིན་ན་ད་ག་རེད། སྔོན་ལ་དགེ་བསྙེན་སྡོམ་པ་དེ་སྦྱིན། དེ་ནས་བསླབ་བྱ་བཤད་ཀྱི་རེད། དགེ་ཚུལ་སྡོམ་པ་ཡིན་ན་དགེ་ཚུལ་སྡོམ་པ་དེ་སྔོན་ལ་སྦྱིན། དེ་ནས་བསླབ་བྱ་བཤད་ཀྱི་རེད། དེ་ནས་དངུལ་ནག་10་ཡིན་ན་དེ་ཚོ་བཤད་ཀྱི་རེད། དགེ་སློང་སྡོམ་པ་ཡིན་ན་དགེ་སློང་སྡོམ་པ་དེ་སྔོན་ལ་སྦྱིན་ཚར་སོང་ན་དེ་ནས་གདམས་ངག་12་ཟེར་མཁན་དེ་འབོག་གི་རེད། བསླབ་བྱ་ཞུ་དགོས་བཤད་ཀྱི་རེད། གསང་སྔགས་ཡི་སྡོམ་པ་ཡིན་ན་ད་ག་རེད། གསང་སྔགས་དབང་སྔོན་ལ་ཞུས། དེ་ཚར་སོང་ན་བླ་མ་50་པ་ལ་སོགས་པ་གཞི་ནས་ཨ་ནི་གསང་སྔགས་སྡོམ་པའི་བསྲུང་བྱ་དེ་ཚོ་ཞུ་དགོས་དྲག་གི་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་དེ་འདྲ་མ་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་བསླབ་བྱ་དེ་སྔོན་ལ་བཤད། བསླབ་བྱ་དེ་སྔོན་ལ་བཤད་ནས་བསླབ་ནུས་མི་ནུས་བརྟག་ཞིབ་བྱས་ནས་བསླབ་འདོད་ན་གཞི་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་རེད། དེ་ཙང་བསླབ་བྱ་སྔོན་ལ་ལེན་གྱི་རེད། དེ་ཡིན་ཙང་བདག་ཉིད་ཀྱིས་ཀྱང་བརྟགས་བརྟགས་ཤིང་རང་གིས་ཀྱང་བྱང་ཆུབ་སེམས་དཔའི་སྡོམ་པ་མ་བླངས་པའི་གོང་དུ་བརྟག་དཔྱད་ཞིབ་འཇུག་ལེགས་པར་བྱས་ཚར་བ་ཅིག་རེད་ཟེར། བདག་ཉིད་ཀྱིས་ཀྱང་བརྟགས་བརྟགས་པ་ཟེར། སྔར་ཕན་ཡོན་བསམ་པ་ལ་སོགས་པ་དེ་ཚོའི་སྐབས་སུ་བྱང་ཆུབ་སེམས་དཔའི་ཕན་ཡོན་རེད། བྱང་ཆུབ་སེམས་དཔའི་དགེ་མཚན་རེད། བྱང་ཆུབ་སེམས་དཔའི་བསླབ་བྱ་སློབ་ནུས་དང་མ་ནུས་ལ་སོགས་པ་བརྟག་དཔྱད་ཞིབ་འཇུག་ལེགས་པར་བྱས་ཚར་བ་ཅིག་རེད་བ་ཟེར། གཅིག་ནས་དུས་གསུམ་གྱི་མགོན་པོ་སངས་རྒྱས་བཅོམ་ལྡན་རྣམས་ཀྱིས་བརྟག་དཔྱད་ཞིབ་འཇུག་ལེགས་པར་བྱས་པ་རེད། གཉིས་ནས་ཤེས་རབ་ཆེན་པོ་བྱམས་འཇམ་དབྱངས་ལ་སོགས་པའི་ཨ་ནི་རྒྱལ་བའི་སྲས་པོ་རྣམས་ཀྱིས་ཀྱང་བརྟག་དཔྱད་ཞིབ་འཇུག་ལེགས་པར་བྱས་པ་རེད། གསུམ་ནས་རང་གིས་ཀྱང་བྱང་ཆུབ་སེམས་དཔའི་སྡོམ་པ་མ་བླངས་པའི་སྔ་རོལ་དུ། བྱང་ཆུབ་སེམས་དཔའི་ཕན་ཡོན་ལ་སོགས་པ་བཤད་པའི་སྐབས་སུ་ལ། ཨ་ནི་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་ཀྱི་ཟེར་མཁན་དེ། ཨ་ནི་དགེ་མཚན་ཆེ་ཆུང་ག་འདྲ་ཡིན་མིན། ཨ་ནི་འདི་བསྲུང་ཐུབ་དང་ནུས་དང་མི་ནུས་ལ་སོགས་པའི་བརྟག་དཔྱད་ཞིབ་འཇུག་ལེགས་པར་བྱས་ཚར་བ་ཅིག་རེད་ཟེར། ཧོ་དེ་ཡིན་ཙང་བདག་ཉིད་ཀྱིས་ཀྱང་བརྟགས་བརྟགས་ཤིང་ཟེར། ཕན་ཡོན་ལ་སོགས་པ་ལ་དེ་ནི་བརྟག་དཔྱད་ཞིབ་འཇུག་ལེགས་པར་བརྟགས་པ་རེད་ཟེར། ད་དེ་ལ་ཤུལ་དུ་ཅི་ཞིག་ཡོད། དེ་ཡིན་ཙང་ད་བོར་ཆོག་ཆོག་བརླག་ཆོག་ཆོག་ཨ་ནི་ད་བྱས་ན་འགྲིག་པ་མ་བྱས་ན་མི་འགྲིག་པ། ད་བཞག་ན་གཏོང་ན་འགྲིག་ཆོག་ཆོག་དེ་འདྲ་མ་རེད། དེ་ལ་ཤུལ་དུ་ཅི་ཞིག་ཡོད། ད་ཤུལ་ཟེར་ན་བོར་ཟེར་བའི་སྐད་ཆ་རེད་པས། བོར་ཞེས་པའི་སྐད་ཆ་རེད། ད་བོར་ན་འགྲིག་གི་མ་རེད། ད་བཞག་བཞག་ན་འགྲིག་གི་མ་རེད་ཞེས་པའི་སྐད་ཆ་རེད། ད་མ་བསྲུངས་ན་འགྲིག་གི་མ་རེད་ཟེར་བའི་སྐད་ཆ་རེད། དེ་ལ་ཤུལ་དུ་ཅི་ཞིག་ཡོད། ད་བཞག་བཞག་ན་ད་འགྲིག་ཐབས་ཡོད་རེད་པས། ད་རྩ་ནས་འགྲིག་ཐབས་ཡོད་མ་རེད་ད་དེ། འདི་ལ་ཤུལ་དུ་ཅི་ཞིག་ཡོད། དེང་གི་བྱ་བ་ཕལ་པ་དེ་ཚོ་ད་རྩ་ནས་འདྲ་གི་མ་རེད་ད་ཟེར་ད། དེང་གི་བྱ་བ་ཕལ་པ་དེ་ཚོ་བརྟག་དཔྱད་ཡག་པོ་བྱས་ཡོད་མ་རེད། བྱས་ན་ལེགས་པར་བྱས་ཡོད་མ་རེད། ཡང་བསྐྱར་བརྟག་དཔྱད་བྱེད་རྒྱུ་བརྒྱབ་ན་འགྲིག་གི་རེད། བཞག་ན་འགྲིག་གི་རེད། བཏང་ན་འགྲིག་གི་རེད། ག་རེ་བྱས་ན་མུ་མཐུད་ནས་བྱས་ན་འགྲིག་གི་རེད། དེ་འདྲ་དེ་འདྲ་རེད་བ་ཟེར་ད། ཕུང་ན་དེ་ཙམ་ཕུང་རྒྱུ་གང་ཡོད་མ་རེད། གྱོང་རག་ན་དེ་ཙམ་རག་རྒྱུ་གང་ཡོད་མ་རེད། དེ་འདྲ་དེ་འདྲ་རེད་བ་ཟེར། ཡིན་ནའང་འདི་དེ་འདྲ་མ་རེད་ད་ཟེར། བྱང་ཆུབ་སེམས་ཀྱི་སྡོམ་པ་བཟུང་བ་འདི། དེ་འདྲའི་རྩ་ནས་མ་རེད་ད་ཟེར། དེ་ལ་ཤུལ་དུ་ཅི་ཞིག་ཡོད། གོང་དུ་བཤད་པའི་རྒྱུ་མཚན་གསུམ་འདུག་ག། སངས་རྒྱས་རྣམས་ཀྱིས་བརྟག་དཔྱད་བྱས་པ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་བརྟག་དཔྱད་བྱས་པ་རེད། རང་གིས་བརྟག་དཔྱད་བྱས་པ་རེད་ཟེར་བ་འདུག་ཟེར། ད་དེ་ལ་ཤུལ་དུ་ཅི་ཞིག་ཡོད་ཟེར། ཤུལ་དུའམ་བོར་དུའམ་ད་བཞག་ཏུ་རུང་གི་མ་རེད་ད་ཟེར། བཞག་རུང་ང་ཡོད་མ་རེད་ཟེར། དེ་ལ་ཤུལ་དུ་ཅི་ཞིག་ཡོད་ཟེར། ཤུལ་ཟེར་ན་བོར་བའི་སྐད་ཆ་རེད། བོར་ཟེར་ན་ད་བཏང་བཞག་ན་འགྲིག་གི་རེད་པས། ད་བཞག་བཞག་ན་འགྲིག་གི་རེད་པས། སྡོམ་པ་བླངས་པ་རེད། ད་མ་བསྲུངས་པ་བྱས་ད་བོར་བཞག་ན་འགྲིག་གི་རེད་པས། འོ་དེ་འགྲིག་གི་མ་རེད་ཟེར། དེ་ལ་ཤུལ་དུ་ཅི་ཞིག་ཡོད། ད་བཞག་བཞག་པ་ཡིན་ན་ག་རེ་བྱེད་ཀྱི་རེད། ད་ཁས་བླངས་དམ་བཅའ་ཁས་བླངས་དུས་ག་ལ་རྒྱལ་བ་སྲས་བཅས་ཐམས་ཅད་དཔང་དུ་བཙུགས། ཨ་ནི་པའི་ཅིག་མགོན་པོ་ལུས་འབུལ་བྱས། ཨ་ནི་ཁས་བླངས་དམ་བཅའ་ཡག་ཐག་ཆོད་བྱས། ད་དེ་ཆགས་དུས་ག་ལ་ཨ་ནི་གང་ཡང་མ་བྱེད་པ་བྱས་བཞག་བཞག་པ་ཡིན་ན། ད་དམ་བཅའ་ཉམས་པའི་ཉེས་པ་ཡོད་རེད། རང་ལ་ཁས་བླངས་དམ་བཅའ་བའི་དམ་བཅའ་བྱས་པ་རེད་བ། ད་དམ་བཅའ་ཁས་བླངས་པའི་དམ་བཅའ་དེ་ཉམས་པ་ཡིན་ཙང་ད་དམ་བཅའ་ཉམས་པའི་ཉེས་པ་མང་པོ་ཞིག་འཁྱེར་དགོས་ཀྱི་ཡོད་རེད། ད་དེ་ག་རེ་རེད་ཟེར་ན། གལ་ཏེ་དེ་དག་དམ་བཅའ་ནས། བསླབ་བྱ་རྣམས་ཚུལ་བཞིན་བསླབ་ཀྱི་ཡིན། མ་བསྒྲལ་བ་རྣམས་བདག་གིས་བསྒྲལ་གྱི་ཡིན། ཉོན་མོངས་པ་ལས་མ་བསྒྲལ་བ་རྣམས། སེམས་ཅན་ཐམས་ཅད་ཉོན་མོངས་པ་ལས་མ་བསྒྲལ་བ་རྣམས་བདག་གིས་བསྒྲལ་གྱི་ཡིན། མ་གྲོལ་བ་ཟེར་དུས་ཤེས་སྒྲིབ་ལས་མ་གྲོལ་བ་རྣམས་བདག་གིས་སྒྲོལ་གྱི་ཡིན། དབུགས་མ་ཆད་པ་ཟེར་དུས་ངན་སོང་གི་སེམས་ཅན་ལ་སོགས་པའི་བདེ་བའི་དབུགས་མ་ཆད་པ་དེ་ཚོར་བདེ་བའི་དབུགས་སྦྱིན་གྱི་ཡིན་ཅེས་ད། མ་གྲོལ་བ་རྣམས་བདག་གིས་བསྒྲལ། མ་བསྒྲལ་བ་རྣམས་བདག་གིས་སྒྲོལ། དབུགས་མ་ཆད་མོ་དབུགས་ཡོད་ཞེས། མདོར་ན་སེམས་ཅན་ཐམས་ཅད་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་འགོད་ཀྱི་ཡིན། ད་ང་རང་ཚོ་གང་ག་ཕལ་ཆེར་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་གང་ག་ཁས་བླངས་ཚར་བ་རེད། ཕལ་ཆེར་དབང་ཞུ་མ་མྱོང་བ་ཕལ་ཆེར་འོས་མདོག་ཁ་པོ་ཞེ་དྲག་མ་རེད། དབང་ཅིག་ཞུས་ཚར་བའི་གཞུག་གུ་བྱང་ཆུབ་སེམས་དཔའི་སྡོམ་པ་ངེས་པར་དུ་ལེན་དགོས་རེད། བྱང་ཆུབ་སེམས་དཔའི་ཐ་ན་ཕར་བྱས་ནས་རྟ་ལྕག་ཆུང་གསུམ་འདྲ་པོ་ཚེ་དབང་འདྲ་པོ་ཅིག་ཞུ་བར་བྱེད་པ་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྔོན་ལ་མ་བྱིན་པ་ལ་དབང་བསྐུར་ཡ་ཡོད་མ་རེད་བ། ཡོད་མ་རེད། དེ་ཡིན་ཙང་ཕལ་ཆེར་ང་རང་ཚོ་ཕལ་ཆེ་བ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཕལ་ཆེར་ཡོད་རེད། ང་རང་ཚོ་དབང་གནང་གི་ཟེར་ན་ག་ས་གར་ཕེབས་འགྲོ་གི་རེད་བ། ཚང་མ་ལོག་ལ་ཨ་ནི་སུས་དབང་གནང་གི་ཟེར་ན་ཕེབས་འགྲོ་གི་རེད་བ། མང་ཚོགས་ཡིན་ན་ད་ག་ནང་བཞིན་རེད་བ། དེ་ལ་བརྟག་དཔྱད་ཞིབ་འཇུག་བྱེད་ཀྱི་མ་རེད། གཅིག་དབང་གནང་གི་ཟེར་ན་ཕེབས་རྐྱང་རེད་བ། བྱས་ཙང་ཀ་ཁྱེད་རྣམ་པ་ཚོ་དབང་ལ་ཕེབས་ཚར་བ་ཡིན་ན་ཚང་མ་ལོག་ལ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཚར་བ་རེད་དེ། དུས་འཁོར་དབང་འདྲ་བ། དུས་འཁོར་དབང་ཆེན་འདྲ་བ་དེ་འདྲ་ཡིན་ན་འདྲ། ཨ་ན་བདེ་གསང་འཇིགས་གསུམ་ལ་སོགས་པ། སྟག་ཕུར་གསང་གསུམ་ལ་སོགས་པ། དེ་བཞིན་གྱི་གཅིག་ད་རིགས་གསུམ་མགོན་པོ་ཕྱག་རིགས་གསུམ་མགོན་པོ་ལ་སོགས་པ། འདི་འདྲའི་དེ་ནི་ཚེ་ལྷ་རྣམ་གསུམ་ལ་སོགས་པ། ཨ་ནི་གཅིག་ཚེ་དབང་རྟ་ལྕག་ཆུང་གསུམ་ལ་སོགས་པ། འདི་འདྲའི་གཅིག་གི་དབང་ཆེ་ཆུང་ག་འདྲ་ཅིག་ཞུས་པ་ཡིན་ན། རྗེས་གནང་ཅིག་ཞུས་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ངེས་པར་ལེན་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་པ་མ་ལེན་པར་དབང་བླང་ས་ཡོད་མ་རེད། དེ་ཡིན་ཙང་ཁྱེད་རྣམ་པ་ཚོ་ཕལ་ཆེར་རང་ད་ལོ་ཆུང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 ་རེ་ཡིན་ན་ཞུ་མ་མྱོང་བ་ཡོད་ན་ཆོག་གི་རེད་མ་གཏོགས་ཕལ་ཆེར་རང་ཞུ་ཚར་ཡོད་རེད། ཡོད་རེད་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་བཟུང་ཚར་བའི་གཞུག་གུ་ལ་ད་བསླབ་བྱ་ལ་སྨོན་ལམ་ཁས་བླངས་དམ་བཅའ་བྱས་པ་ནང་བཞིན་བསླབ་བྱ་ཚུལ་བཞིན་མ་བྱས་པ་ཡིན་ན་ད་དམ་བཅའ་ཉམས་པའི་ཉེས་པ་ཡོང་གི་རེད། ད་དེ་ག་འདྲ་རེད་ཟེར་ན། གལ་ཏེ་དེ་དག་དམ་བཅའ་ནས། གལ་ཏེ་རང་གི་བསླབ་བྱ་དེ་ཚོ་ཚུལ་བཞིན་བྱེད་ཀྱི་ཡིན་ཅེས་ཁས་བླངས་དམ་བཅའ་ནས། བསམ་པའི་ངོས་ནས་དམ་བཅའ་བ་རེད་བ། བསམ་པའི་ངོས་ནས་དམ་བཅའ་བ་རེད། སེམས་ཀྱི་ངོས་ནས་དམ་བཅའ་བ་རེད། ཁས་བླངས་པ་རེད། ཁས་བླངས་དམ་བཅའ་བ་རེད། དམ་བཅའ་ནས། ད་སྦྱོར་བའི་སྒོ་ནས། བསམ་པའི་སྒོ་ནས་དེ་འདྲའི་ཁས་བླངས་དམ་བཅའ་བ་རེད་དེ། ད་ལག་ལེན་ཐོག་ནས། སྦྱོར་བའི་སྒོ་ནས། འཚོ་བའི་ནང་ལ། འོ་དེ་ལག་ལེན་གྱི་ཐོག་ལས་ད་ལས་ཀྱིས་གྲུབ་པར་མ་བྱས་ན་ད། སྦྱོར་བ་ལག་ལེན་གྱི་སྒོ་ནས་ཁས་བླངས་པ་ནང་བཞིན་བྱས་བྱས་ད་ལག་ལེན་མ་བྱས་ན་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་མ་བསླབ་ན་ཟེར་གོ་རེད། བསླབ་བྱ་དེ་ཚུལ་བཞིན་མ་བྱས་ན་ཟེར། ལས་ཀྱིས་གྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། ད་དེ་ཉེས་དམིགས་དེ་ལ་སེམས་ཅན་ཐམས་ཅད་ཅིག་ཅར་དུ་བསླུས་སོང་བ་རེད། ད་དེ་མགོ་སྐོར་བཏང་བཞག་པ་རེད་བྱས་པ་རེད། སེམས་ཅན་ཐམས་ཅད་བདེ་བའི་ས་ལ་འགོད་ཀྱི་ཡིན། སྡུག་བསྔལ་ས་ལས་བསྒྲལ་གྱི་ཡིན། མ་བསྒྲལ་བ་རྣམས་བདག་གིས་བསྒྲལ་གྱི་ཡིན། མ་གྲོལ་བ་རྣམས་བདག་གིས་སྒྲོལ་གྱི་ཡིན། དབུགས་མ་ཕྱིན་པ་དབུགས་དབྱུང་བ་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་མྱ་ངན་ལས་འདས་པའི་ས་ལ་འགོད་ཀྱི་ཡིན། ཁས་བླངས་དམ་བཅའ་བསམ་པའི་ངང་ནས་དེ་དག་གང་ག་བྱས་ཚར་བ་རེད་བ། ད་སྦྱོར་བ་ལག་ལེན་གྱི་སྒོ་ནས་ཨ་ནི་དངོས་སུ་བྱང་ཆུབ་སེམས་དཔའི་བསླབ་བྱ་ལ་ཚུལ་བཞིན་མ་བསླབ་པ་ཡིན་ན་སེམས་ཅན་ཐམས་ཅད་ཅིག་ཅར་དུ་བསླུས་སོང་བ་རེད། ཅིག་ཅར་དུ་མགོ་སྐོར་བཏང་སོང་བ་རེད། རྫུན་ཆེན་པོ་བཤད་བཞག་པ་རེད་ཟེར། དེ་ཉེས་པ་ཆེན་པོ་ཞེ་དྲག་རེད་ཟེར། ཉེས་དམིགས་ཧ་ཅང་ཆེན་པོ་རེད་ཟེར། སེམས་ཅན་དེ་དག་ཀུན་བསླུས་པས། སེམས་ཅན་ཚང་མ་ལོག་ཅིག་ཅར་དུ་བསླུས་སོང་བ་རེད། བསླུས་པ་ཟེར་ན་མགོ་སྐོར་བཏང་བ་རེད། སྐྱག་རྫུན་བཤད་བཞག་པ་རེད། ཚང་མ་ཅིག་ཅར་དུ་བསླུས་སོང་བ་རེད། སྤྲད་ཀྱི་ཡིན་ཁས་བླངས་དམ་བཅའ་གང་ག་བྱས་ནས་གཅིག་ཀྱང་མ་སྤྲད་པ་བྱས་པ་རེད་བ་ཟེར། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར། བདག་གི་སྐྱེ་བ་ཕྱི་མའི་འགྲོ་བ་དེ། སྐྱེ་བ་ཕྱི་མའི་འགྲོ་བ་དེ་ད་ག་འདྲ་ཡོང་གི་རེད། ཅི་འདྲ་ཡོང་གི་རེད། ད་བཤད་མི་དགོས་པ་རེད་ཟེར། སེམས་ཅན་གཅིག་ལ་མགོ་སྐོར་དང་སྐྱག་རྫུན་བཤད། ཁོ་ལ་ཁས་བླངས་དམ་བཅའ་མང་པོ་བྱས། ཨ་ནི་ཁོ་ལ་ཁས་བླངས་དམ་བཅའ་བྱས་ཚར་དུས་ག་ལ་ཨ་ནི་ཡང་ཕྱིས་སུ་ཨ་ནི་དོན་དུ་གང་ག་བསྐྱུར་བྱས་བྱས་ཕྱིན་ཅི་ལོག་ཕྱིན་པ་ཡིན་ན་ད་རྫུན་ཆེན་པོ་བཤད་པ་རེད། མི་གཅིག་ལ་མགོ་སྐོར་དང་གནོད་པ་ཆེན་པོ་རེད། དེ་ནི་ད་ལྟ་སེམས་ཅན་ཚང་མ་ལོག་ཨ་ནི་ཅིག་ཅར་དུ་བསླུས་སོང་བ་ཡིན་ན། ཚང་མ་ལོག་ལ་མགོ་སྐོར་བཏང་བྱས་བྱས། ཅིག་ཅར་དུ་མགོ་སྐོར་བཏང་བྱས་པ་ཡིན་ན། ཨ་ནི་རང་གི་སྐྱེ་བ་ཕྱི་མའི་འགྲོ་བ་དེ་ད་ངན་སོང་མ་གཏོགས་འགྲོ་ས་མེད་པ་ད་གཏན་འཁེལ་ཚར་བ་རེད་ཟེར་གྱི་ཡོད་རེད། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར། སེམས་ཅན་དེ་དག་ཀུན་ཅིག་ཅར་དུ་བསླུས་སོང་བ་རེད། དུས་གཅིག་ཏུ་ཨ་ནི་བསླུས་སོང་བ་རེད། མགོ་སྐོར་བཏང་སོང་བ་རེད། བསླུ་བྲིད་བྱས་པ་རེད་ཟོ་ཡ། བདག་གི་འགྲོ་བ་ཅི་འདྲར་འགྱུར། བདག་གི་སྐྱེ་བ་ཕྱི་མའི་འགྲོ་བ་དེ། ཚེ་ཕྱི་མའི་འགྲོ་བ་དེ་ད་ཅི་འདྲ་ཞིག་ལ་འགྲོ་གི་རེད། ག་པར་འགྲོ་གི་རེད། སེམས་ཅན་གཅིག་མགོ་སྐོར་བཏང་ན་དེ་ཉེས་པ་ལ་དམྱལ་བར་འགྲོ་དགོས་ཀྱི་ཡོད་ན། ངན་སོང་འགྲོ་དགོས་ཀྱི་ཡོད་ན། ད་སེམས་ཅན་ཐམས་ཅད་ཅིག་ཅར་དུ་ཨ་ནི་བསླུས་སོང་བ་ཡིན་ན། མགོ་སྐོར་བཏང་སོང་བ་ཡིན་ན། ཨ་ནི་དེ་སྐྱེ་བ་ཕྱི་མའི་འགྲོ་བ་དེ་ཅི་འདྲ་ཞིག་ཏུ་འགྱུར་གྱི་རེད། ད་ངན་སོང་མ་གཏོགས་འགྲོ་ས་ཡོད་མ་རེད་ཟེར། བདག་གི་འགྲོ་བ་ཅི་འདྲར་འགྱུར། ད་དེ་དཔེ་ལ་འདི་གསུངས་པ་རེད། དངོས་པོ་ཕལ་པ་ཅུང་ཟད་ལའང་ཡིད་ཀྱིས་སྦྱིན་པར་བསམ་བྱས་ན། མི་གང་སྦྱིན་པ་མ་བྱས་ན་དེ་ཡང་ཡི་དྭགས་རྒྱུར་གསུངས་ན། འོ། དེ་ཡི་དྭགས་རྒྱུར་གསུངས་ཡོད་རེད་ཟེར། མདོ་དྲན་པ་ཉེར་བཞག་ཟེར་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དྲན་པ་ཉེར་བཞག་ལས་ད་འདི་འདྲས་གསུངས་ཡོད་རེད། དངོས་པོ་ཕལ་པ་ཅུང་ཟད་ཙམ། ཅུང་ཟད་ལའང་། དངོས་པོ་ཕལ་པ་ཅུང་ཟད་ཙམ་གྱིས་དཔེར་ན་གཅིག་ད། མོ་ཙི་ཁ་གང་སྐར་མ་འདྲ་བ་དེ་འདྲས། ཨ་ན་སྒོར་རྡོག་རེ་རེ་གཉིས་རེ་འདྲ་བ་དེ་འདྲས། འོ་དེ་འདྲས་དངོས་པོ་ཕལ་པ་ཅུང་ཟད་ཙམ་གྱིས་སེམས་ཀྱི་སྒོ་ནས་ཁོ་ལ་སྦྱིན་དགོས་བསམ། སྦྱིན་རྒྱུ་ཁས་ལེན་ཡོད་མ་རེད་ད། སྦྱིན་དགོས་ཟེར་གྱི་སྐད་ཆ་བཤད་ཡོད་མ་རེད། ངག་སྨྲ་ཡོད་མ་རེད། ཡིན་ན་ཁོ་ལ་སྦྱིན་དགོས། སྤྲང་པོ་ལ་སྤྲད་དགོས། ཁྱི་ལ་སྤྲད་དགོས། ཉམ་ཐག་ལ་སྤྲད་དགོས། ཨ་ན་དགེ་འདུན་ལ་མཆོད་པ་ཕུལ་དགོས། ཨ་ན་དཀོན་མཆོག་ལ་མཆོད་པ་ཕུལ་དགོས་བསམ་བྱས་བྱས། རང་གི་བསམ་བློའི་སྒོ་ནས་དེ་འདྲས་ཅིག་བྱེད་དགོས་བསམ་བྱས་བྱས། ཡིན་ན་ངག་གིས་ཁས་བླངས་དམ་བཅའ་ད་བྱས་ཡོད་མ་རེད། ཡིན་ན་བསམ་པའི་ངོས་ནས་སྤྲད་དགོས་བསམ། ཕུལ་དགོས་བསམ། སྤྲང་པོ་ལ་སྦྱིན་དགོས་བསམ། ད་དངོས་སུ་སྦྱིན་རྒྱུ་མ་བྱུང་ན། སེམས་ཀྱི་ངོས་ནས་སྦྱིན་དགོས་བསམ་པའི་དམ་བཅའ་ཅིག་བྱས་པ་རེད་པས། སེམས་ཀྱི་ངོས་ནས་ངས་ཁོ་ལ་སྦྱིན་དགོས། སྤྲད་དགོས། ཁྱི་ལ་པགས་ཤིག་སྤྲད་དགོས། ཁྱི་ལ་ལྟོ་ཅིག་སྤྲད་དགོས། ཨོ་དེ་འདྲར་བསམ་པའི་སེམས་ཀྱི་ངོས་ནས་དམ་བཅའ་ཅིག་བྱས་པ་རེད་པས། སྦྱིན་དགོས་བསམ་པའི་དམ་བཅའ་ཅིག་བྱས་པ་རེད། དཀོན་མཆོག་ལ་མཆོད་པ་ཕུལ་དགོས། དགེ་འདུན་ལ་བསྙེན་བཀུར་ཕུལ་དགོས་བསམ་པ་ལ་གཅིག་པ་རེད། དེ་འདྲས་ཀྱི་སེམས་ཀྱི་སྟེང་ནས་དམ་བཅའ་ཅིག་བྱས་པ་རེད། ངག་གིས་དངོས་སུ་ཁས་ལེན་མ་བྱས་ན་ཡང་སེམས་ཀྱི་སྟེང་ནས་དམ་བཅའ་ཅིག་བྱས་པ་རེད། སྦྱིན་དགོས་བསམ་པ་རེད། ད་དངོས་སུ་སྦྱིན་རྒྱུ་མ་བྱུང་ན་ཡི་དྭགས་སྐྱེ་གི་རེད་གསུངས་བཞག་པ་རེད་དེ། དངོས་པོ་ཕལ་པ་ཅུང་ཟད་ལའང་ཡིད་ཀྱིས་སྦྱིན་པར། ཡིད་ཀྱིས་ཟེར་ན་སེམས་ཟེར་གྱི་རེད་བ། ཡིད་ཟེར་ན་སེམས་ཟེར་གྱི་རེད་བ། སེམས་ཀྱི་སྒོ་ནས་སྦྱིན་དགོས་བསམ་ནས་མ་བྱིན་པ་ཡིན་ན། དེའི་འབྲས་བུ་ལ་ག་རེ་རེད། སེམས་ཀྱི་དམ་བཅའ་བྱས་པ་རེད། དམ་བཅའ་ཉམས་པའི་ཉེས་པ་ཡོད་རེད་དེ་ལ། སེམས་ཀྱི་ངོས་ནས་དམ་བཅའ་བྱས་པ་རེད་བ། ད་མ་བྱིན་པ་ཡིན་ན་དམ་བཅའ་ཉམས་པའི་ཉེས་པ་རེད་དེ་ལ། དེ་ཉེས་པ་ལ་ཡི་དྭགས་སྐྱེ་གི་རེད་ས། གཞན་ཕར་བཞག་ནས་ཁྱི་འདྲ་པོ་ཅིག་ལ་དེ་རིང་ཁྱི་དེ་ལ་ལྟོ་ཅིག་སྤྲད་དགོས་བསམ་ཁ་བྱས། བསམ་ནས་སེམས་ཀྱི་སྒོ་ནས་དམ་བཅའ་ཅིག་བྱས་པ་རེད། སྤྲད་དགོས་ཨ་བསམ་པ་རེད། ད་དངོས་སུ་མ་སྤྲད་ན། ད་དེའི་འབྲས་བུ་ལ་ཡི་དྭགས་སྐྱེ་གི་རེད་ས། དངོས་པོ་ཕལ་པ་ཅུང་ཟད་ཟེར་དུས་ཕལ་པ་ཟེར་དུས་ག་ཟས་གོས་ལ་སོགས་པ་འདི་འདྲས། ཟས་གོས་གནས་མལ་ལ་སོགས་པ་འདི་འདྲས་དངོས་པོ་ཕལ་པ་ཅུང་ཟད་ཙམ་ཅིག་ཡིད་ཀྱི་སྒོ་ནས་ཟེར་དུས་སེམས་ཀྱི་ངོས་ནས་ཟེར་དགོས་རེད། ལུས་ངག་གི་དངོས་སུ་མཐོང་ཡོད་མ་རེད། ལུས་ངག་གི་དངོས་སུ་མཐོང་ཡོད་མ་རེད། སེམས་ཀྱི་སྒོ་ནས་སྦྱིན་དགོས་བསམ་དམ་བཅའ་བྱས་པ་རེད། ད་དམ་བཅའ་བ་ཡིན་ཙང་སེམས་ཡིད་ཀྱི་དམ་བཅའ་བ་རེད་བ། ཡིད་ཀྱི་དམ་བཅའ་ནས་ད་དངོས་སུ་མ་སྦྱིན་པ་ཡིན་ན། ད་ཡི་དྭགས་སྐྱེ་གི་རེད། མདོ་དྲན་པ་ཉེར་བཞག་གསུངས་ཤོག་དེ་ད་འདི་ཚིག་དེ་ཚོའི་ཁ་ལོ། ཚིག་ལྷག་མ་དེ་ཚོའི་ཚིགས་བཅད་ཚུལ་བཞག་པ་རེད་བ། དངོས་པོ་ཕལ་པ་ཅུང་ཟད་ལའང་། ཟས་གོས་ལ་སོགས་པ་ཅུང་ཟད་ལའང་། ཅུང་ཟད་ཙམ་ལའང་། ཡིད་ཀྱིས་སྦྱིན་པར་བསམ་བྱས་ནས། ཡིད་ཀྱིའམ་སེམས་ཀྱི་སྒོ་ནས་ཁོ་ལ་སྦྱིན་དགོས་བསམ་པ་བྱས་ནས། སེམས་ཀྱི་སྒོ་ནས་དམ་བཅའ་ཅིག་བྱས་པ་རེད་བ། མི་གང་སྦྱིན་པར་མ་བྱས་ན། ཡིན་ན་ཡང་སྦྱོར་བའི་སྒོ་ནས་མི་གང་དང་གང་ཞིག་གིས་དངོས་སུ་སྦྱིན་པ་དེ་མ་བྱས་པ་ཡིན་ན་ད། མ་བྱས་པ་ཡིན་ན་ད་ནི་ལས་ཀྱི་རྣམ་པར་སྨིན་པ་འབྲས་བུ་དྲན་པ་ཉེར་བཞག་གི་མདོ་ལས་དེ་གར་སོང་བར་དེ་ཡང་ཡི་དྭགས་གྱུར་སོང་ན་ཡི་དྭགས་སྐྱེ་གི་རེད་གསུངས་བཞག་རེད་ཟེར། དེ་ཡང་ཡི་དྭགས་གྱུར་སོང་ན་ཟེར། དྲན་པ་ཉེར་བཞག་མདོ་ལས་ཡི་དྭགས་སྐྱེ་གི་རེད་གསུངས་བཞག་པ་རེད། དེ་ཡང་ཡི་དྭགས་གྱུར་སོང་ན་ཟེར། དེ་ཡང་ཡི་དྭགས་གྱུར་སོང་ཡི་དྭགས་སྐྱེ་གི་རེད་ཅེས་གསུངས་བཞག་པ་རེད། དེ་ཙང་ག་ད། དཔེ་མི་སྲིད་ཉེས་པ་ཆེན་པོ་འདུག་ག་སེམས་ཀྱི་སྒོ་ནས་དམ་བཅའ་ཅིག་འཚལ་བ་རེད། དེ་འདྲའི་ཙམ་ཞིག་དངོས་པོ་ཕལ་པ་ཙམ་ཞིག་རེད། ཟས་གོས་ཙམ་ཞིག་རེད། དེ་འདྲའི་སྦྱིན་དགོས་བསམ་གྱི་དངོས་ཅིག་སྦྱིན་རྒྱུ་མ་བྱུང་ན་ཡི་དྭགས་སྐྱེ་གི་གསུངས་པ་རེད། ད་ཡང་མདོ་དྲན་པ་ཉེར་བཞག་ཁོ་རང་ལའང་ཡོད་རེད། གལ་སྲིད་ངག་གི་སྒོ་ནས་ཁོ་ལ་སྦྱིན་དགོས་ཟེར་བྱས་ཁས་བླངས་དམ་བཅའ་བཞག་པ་ཡིན་ན། དེ་གལ་ཏེ་སེམས་ཀྱི་ངོས་ནས་དམ་བཅའ་ཙམ་བྱས་པ་རེད་བ། ད་ངག་གི་སྒོ་ནས་ཨ་ནི་དངོས་པོ་ཕལ་པ་ཅུང་ཟད་ཙམ་ཞིག་གཞན་ལ་སྦྱིན་དགོས་ཨ། སྤྲད་དགོས་ཨ། ངས་ཁྱེད་རང་སྤྲད་དགོས་ཨ། ངས་ཁྱེད་རང་བྱེད་དགོས་ཨ་ཟེར་འདི་འདྲ་བྱས་བྱས་ཁས་བླངས་དམ་བཅའ་བཞག་པ་ཡིན་ན། ད་དངོས་སུ་མ་བྱིན་པ་ཡིན་ན། སྦྱོར་བའི་སྒོ་ནས་དངོས་སུ་མ་བྱིན་པ་ཡིན་ན་དམྱལ་བར་སྐྱེ་གི་རེད་གསུངས་བཞག་པ་རེད། མདོ་དྲན་པ་ཉེར་བཞག་ནས། ཡིད་ཀྱི་སྒོ་ནས་སྦྱིན་དགོས་བསམ་ནས་མ་བྱིན་པ་ཡིན་ན་ཡི་དྭགས་སྐྱེ་གི་རེད་གསུངས་ནས། ད་ངག་གི་སྒོ་ནས་ལུས་ངག་གི་དངོས་སུ་མཐོང་བྱས་སྦྱིན་དགོས་བསམ་ནས་སྦྱིན་དགོས་ཁས་བླངས་ནས་ད་མ་བྱིན་ན་དམྱལ་བར་སྐྱེ་གི་ཡོད་པ་མདོ་དྲན་པ་ཉེར་བཞག་ལ་གསུངས་ཡོད་པ་དེ་གཉིས་ཀ། འོ་དེ་ལས་སུ་བ། དེ་ལྟར་ཡིད་ཀྱི། དེ་ཡང་ཡི་དྭགས་གྱུར་སོང་ན་ཟེར། མདོ་དྲན་པ་ཉེར་བཞག་ལས་གསུངས་ན་ཟེར། ག་ནས་གསུངས་པ་རེད་ཟེར། མདོ་དྲན་པ་ཉེར་བཞག་ལས་གསུངས་པ་རེད། ཡི་དྭགས་སྐྱེ་གི་རེད་བྱས་བྱས་ཡི་དྭགས་རྒྱུད་ལ་སྐྱེ་བ་གསུངས་ཤོག་རེད་ཟེར། དེ་འདྲས་སྐྱེ་གི་ཡོད་པ་ཡིན་ན་དངོས་པོ་ཕལ་པ་ཅུང་ཟད་ད། ཟས་གོས་ཙམ་ཞིག་རེད་ད། ཟས་གོས་ཙམ་ཞིག་ཆུང་ཆུང་ཙམ་དེ་འདྲས་རེད། དེ་འདྲས་ཙམ་གྱིས་སྦྱིན་དགོས་བསམ་ནས་མ་བྱིན་ན་དམྱལ་བ་སྐྱེ་གི་རེད། སྦྱིན་པ་ཁས་བླངས་ནས་མ་བྱིན་ན། ངག་གི་སྒོ་ནས་སྦྱིན་པ་ཁས་བླངས་ནས་མ་བྱིན་ན། ཨ་ནི། དམྱལ་བར་སྐྱེ་གི་རེད་གསུངས་ཡོད་རེད། དེ་འདྲས་ཡིན་པ་ཡིན་ན་ཟེར། བླ་ན་མེད་པའི་བདེ་བ་ལ་བསམ་པ་ཐག་པས་འགྲོ་ཉིད་ནས་ད། ག་སྦྱིན་རྒྱུའི་སྦྱིན་པ་དེ་ཡང་བླ་ན་མེད་པའི་བདེ་བ། བདེ་བར་གཤེགས་ཀྱི་བདེ་བ། སངས་རྒྱས་ཀྱི་བདེ་བ། སྟོབས་བཅུ་མི་འཇིགས་པ་བཞི་སོ་སོ་ཡང་དག་པའི་རིག་པ་སངས་རྒྱས་ཆོས་མ་འདྲེས་18ལ་སོགས་པའི། འདི་འདྲའི་བླ་ན་མེད་པའི་བདེ་བ་དེར་སྦྱིན་རྒྱུའི་བདེ་བ་དེ། བླ་ན་མེད་པའི་བདེ་བ་ལ། སྙིང་ཐག་པ་ཉིད་ནས་སེམས་ཐག་པ་ཉིད་ནས་གཞི་ཐག་པ་ཉིད་ནས་སེམས་ཅན་ཐམས་ཅད་མགྲོན་དུ་འབོད་ཟིན་པ་རང་གི། བདེ་བའི་ས་ལ་འགོད་ཀྱི་ཡིན། སྡུག་བསྔལ་ས་ལས་བསྒྲལ་གྱི་ཡིན། སེམས་ཅན་ཐམས་ཅད་མགྲོན་དུ་འབོད་ཟིན་པ་རེད། དེ་ལ་བླ་ན་མེད་པའི་བདེ་བ་ལ་བསམ་པ་ཐག་པས། སེམས་ཐག་པ་ཉིད་ནས་གཞི་ཐག་པ་ཉིད་ནས་ཁ་ཙམ་ཚིག་ཙམ་མ་ཡིན་པར་སེམས་ཀྱི་གཏིང་ནས། འགྲོ་བ་སེམས་ཅན་ཐམས་ཅད་མགྲོན་དུ་གཉེར་ཚར་བ་རེད་ཟེར། མགྲོན་དུ་འབོད་ཟིན་པ་རེད་ཟེར། བསམ་པ་ཐག་པས་མགྲོན་གཉེར་ནས། ཨ་ནི་འགྲོ་བ་བསམ་པ་ཐམས་པའི་འགྲོ་བ་སེམས་ཅན་ཐམས་ཅད་མགྲོན་དུ་གཉེར་ནས་མགྲོན་དུ་འབོད་ནས། ཨ་ནི་དེང་གི་ཞུ་བ་ནང་བཞིན་བདེ་བའི་ས་ལ་འགོད་ཀྱི་ཡིན། སྡུག་བསྔལ་ས་ལས་བསྒྲལ་གྱི་ཡིན། འོ་ཐུགས་ལ་སོགས་པའི་དེ་ནི་དེང་གི་ནང་བཞིན་བྱས། འོ་དེ་ནི་མ་བསྒྲལ་བ་རྣམས་བདག་གིས་བསྒྲལ་གྱི་ཡིན། མ་གྲོལ་བ་རྣམས་བདག་གིས་སྒྲོལ་གྱི་ཡིན། དབུགས་མ་ཕྱིན་པ་དབུགས་དབྱུང་བ་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་མྱ་ངན་ལས་འདས་པའི་ས་ལ་འགོད་ཀྱི་ཡིན། ཁས་བླངས་དམ་བཅའ་གང་ག་ཚར་བ་རེད་བ་ཟེར། ད་ཚར་དུས་ཁ་ལ་ཨ་ནི་འགྲོ་བ་ཐམས་ཅད་ཅིག་ཅར་དུ་བསླུས་སོང་བ་ཡིན་ན། ཨ་ནི་བདེ་འགྲོ་ཇི་གར་འགྲོ་འགྱུར་རམ་ལ་དེ། འགྲོ་བ་ཐམས་ཅད་བསླུས་བྱས་ན། བདེ་འགྲོར་ཇི་གར་འགྲོ་འགྱུར་རམ། ད་འགྲོ་ས་ཡོད་མ་རེད་ཟེར་རེད། དེ་འདྲ་ཡིན་ཙང་དངོས་པོ་ཕལ་པ་ཅུང་ཟད་ཙམ་ཅིག་སྦྱིན་དགོས་བསམ་ནས་མ་བྱིན་ན་ཡི་དྭགས་སྐྱེ་གི་ཡོད་ན། འགྲོ་བ་ཐམས་ཅད་བདེ་བའི་ས་ལ་འགོད། བླ་ན་མེད་པའི་བདེ་བ་ལ་སྦྱིན་གྱི་ཡིན། ཁས་བླངས་དམ་བཅའ། བླ་མ་རྒྱལ་བ་སྲས་བཅས་དཔང་དུ་བཙུགས། གང་ག་བྱས་ཚར་བ་རེད་བ་ཟེར་ད། ཨ་ནི་སྦྱོར་བའི་སྒང་ནས་ཨ་ནི་དངོས་སུ་བསླབ་བྱ་ལ་མ་བསླབ་པ་བྱས། བྱང་ཆུབ་སེམས་དཔའི་བསླབ་བྱ་ཚུལ་བཞིན་མ་བྱས་པ་ཡིན་ན། འགྲོ་བ་ཐམས་ཅད་ཅིག་ཅར་དུ་བསླུས་སོང་བ་རེད་ད་དེ། འགྲོ་བ་ཐམས་ཅད་ཅིག་ཅར་དུ་མགོ་སྐོར་བཏང་བཞག་པ་རེད། ཅིག་ཅར་དུ་བསླུས་སོང་བ་རེད་ད་དེ། འགྲོ་བ་ཐམས་ཅད་བསླུས་བྱས་ན། འགྲོ་བ་སེམས་ཅན་ཐམས་ཅད་ཅིག་ཅར་དུ་དུས་གཅིག་ཏུ་ཨ་ནི་མགོ་སྐོར་བཏང་བཞག་པ་རེད། དུས་གཅིག་ཏུ་ད་ཁོང་ཚོ་བསླུ་བྲིད་འོག་ལ་ཁྲིད་བཞག་པ་རེད། བསླུས་སོང་བ་རེད། དེ་འདྲ་བྱས་པ་ཡིན་ན་འགྲོ་བ་ཐམས་ཅད་བསླུས་བྱས་ན། ཨ་ནི་བདེ་འགྲོར་ཇི་གར་འགྲོ་འགྱུར་རམ། སྐྱེ་བ་ཕྱི་མ་བདེ་འགྲོ་ལ། དེ་ནི་འགྲོ་འགྱུར་རམ་ཅི་གང་དེ། ཅི་གང་དེ་ཅི་གང་དེ། འགྲོ་འགྱུར་རམ་མི་འགྱུར། ད་སྐྱེ་བ་ཕྱི་མ་བདེ་འགྲོ་ལ་མ་འགྲོ་བ་བཤད་མ་དགོས་པ་རེད། ངན་འགྲོ་ནས་ངན་འགྲོ། ངན་འགྲོ་ནས་ངན་འགྲོ། མུ་མཐའ་མེད་པར་འཁྱམ་རྒྱུ་མ་གཏོགས་པའི་ད་མེད་སོང་བ་ཅིག་རེད་ཟེར་རེད། ད་ང་རང་ཚོ་རང་བསླབ་བྱ་ཡག་པོ་རྒྱབ་བྱས་བྱས་ང་རང་ཚོ་ཁས་བླངས་དམ་བཅའ་མང་པོ་ཅིག་བྱས་ཚར་བ་རེད་ཟེར། ཡིན་ན་ཡང་ད་དངོས་སུ་ལག་ལེན་ལ་མ་བསྟར་བ་ཡིན་ན་དེ་འདྲས་ཅིག་ཆགས་ཚར་བ་རེད་ཟེར་ཏེ། དངོས་པོ་ཕལ་པ་ཅུང་ཟད་ཙམ་ཞིག་སྦྱིན་པ་བསམ་ན་མ་བྱིན་ན་ཡི་དྭགས་སྐྱེ་བོ་དམྱལ་བར་སྐྱེ་གི་ཡོད་ན། ད་ལྟ་བླ་ན་མེད་པའི་བདེ་བ་སྦྱིན་གྱི་ཡིན། འགྲོ་བ་ཐམས་ཅད་མགྲོན་དུ་གཉེར་ཅིང་། བསམ་པ་ཐག་པས་འགྲོ་བ་སེམས་ཅན་ཐམས་ཅད་མགྲོན་དུ་གཉེར་ཚར་བ་རེད། ཨ་ནི་ཁས་བླངས་དམ་བཅའ་མ་བྱེད་དགུ་བྱེད་གང་ག་བྱས་ཚར་བ་རེད། ད་ཚར་དུས་ཁ་ལ་ཨ་ནི་གཅིག་ཀྱང་མ་བྱས་པ་ཡིན་ན། ད་བདེ་འགྲོ་ཇི་གར་འགྲོ་འགྱུར་རམ། ད་དེ། བདེ་འགྲོ་ཇི་གར་འགྲོ་འགྱུར་རམ། འདི་ད་འགྲོ་ས་ཡོད་མ་ད་ཟེར། ད་ཕྱི་མ་བདེ་འགྲོ་ཅིག་ད་རེ་བ་རྒྱག་ས་མི་འདུག་སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པ་མནར་མེད་གནས་དགོས་ན། མཐོ་མེད་འཁོར་བ་ས་སྟེང་གི། བདེ་འགྲོ་མི་འགྲོ་སྨོས་ཅི་དགོས། ཕྱི་མ་བདེ་འགྲོ་འགྲོ་ཡག་རེ་བ་རྒྱག་ས་ཞེ་དྲག་མི་འདུག་ག་ཟེར། ད་དངོས་གནས་ང་རང་ཚོ་སེམས་ཅན་ཐམས་ཅད་ཅིག་ཅར་དུ་བསླུས་བཞག་ད་དེ། སེམས་ཅན་ཐམས་ཅད་ལ་མགོ་སྐོར་བཏང་བཞག་ད་དེ།